མཚོ་ཡོངས་སུ་འཁྱིལ་བའི་དབུས། ཕུན་ཚོགས་འོད་སྟོང་འབར་བའི་སྒྲོན་མེ་འདི། མུན་པའི་བསྐལ་པ་མ་ལུས་སེལ་བྱས་ན། འགྲོ་རྣམས་སངས་རྒྱས་ས་ལ་འགོད་པར་ཤོག། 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 མཆོད་མེ་ཕུལ་ཅེས་པོ་ནི་དཀོན་མཆོག་གསུམ་མ་མར་མེའི་མཆོད་པ་ཕུལ་ཏེ་ནོག། མཆོད་མེ་ཕུལ་ཅེས་སི་ཕན་ཡོན་ནི་མུན་ནག་གི་ནང་སྒྲོན་མེ་སྤར་ར་ཅིག་མུན་པ་སེལ་ལ་ཙོགས་ལ། མཆོད་མེ་ཕུལ་ཏེ་རང་དང་གཞན་སེམས་ཅན་ཚང་མའི་སེམས་རྒྱུད་ལ་ཡོད་མཁན་ནི་མ་རིག་མུན་པའི་དྲི་མ་སེལ་ཏེ་ཤེས་རབ་རྒྱས་ཤེས་སི་ཕི་ཡ་ཡིན་ནོག། མཆོད་མེ་དཀོན་མཆོག་གསུམ་མ་མཆོད་པ་ཕུལ་ཏེ་ཡིན་པ་སང་། མཆོད་མེ་ཕུལ་དུས་མཆོད་ཀོང་ལགས་མོ་ཡོང་དགོས། མཆོད་ཀོང་ཕི་ཅེས་སི་རས་ཀུན་ལགས་མོ་གཙང་མ་ཡོང་དགོས། མཆོད་མེ་ལགས་མོ་དྲི་མ་མེད་མཁན་གཙང་མ་ཡོང་དགོས་གསུངས་ཏེ་འདུག། མཆོད་མེ་ནི་རང་རང་ངི་འབྱོར་པ་ནང་བསྟུན་ཏེ་ཀ་ཟུག་མཆོད་ཀོང་ཞིག་གི་ནང་ཕུལ་ལ་མཛད་ནའང་ཆོག་གསུངས་ཏེ་འདུག། གལ་ཏེ་སྐྱོགས་ན་གསེར་དང་དངུལ་ལི་མཆོད་ཀོང་ནང་ཕུལ་ལ་མཛད་ན་བསོད་ནམས་མང་ང་བསགས་ཡིན་གསུངས་ཏེ་འདུག། དེ་མ་བྱུང་ན་ཟངས། ར་གན། ལི། ཀག་ཙེ་སོགས་ཀ་ཟུག་ཞིག་གི་ནང་ཕུལ་ལ་མཛད་ནའང་གཙོ་བོ་ནི་གཙང་མ་ནང་ལགས་མོ་ཡོང་དགོས་ཤེས་པོ་མ་ཁག་ཅན་ཡིན་ནོག། ད་དེ་ནི་མཆོད་མེ་མཆོད་པ་བོ་ཅི་ཡ་ཕུལ་ཏེ་ནོག་ཟེར་ན་མཆོད་མེ་མཆོད་པ་བོ། ད་མཆོད་མེ་བོ་འོད་ཅིག་ཡིན་ནོག། འོད་པོ་དེ་ནི་མུན་དིག་སེལ་ཅེས་སི་ཕི་ཡ་ང་ཏང་འོད་སྤར་ར་ནོག། དེ་ཙོགས་ལ་ང་ཏང་རྒྱུད་ལ་ཡོད་མཁན་ནི་དེ་ནི་མི་ཤེས་ཤེས་སི་རྨོངས་པ་མ་རིག་པ་ཟེར་མཁན་ཅིག་ཡོད་ཀྱག། ད་ཉོན་མོངས་པ་ཚང་མའི་ནང་ནས་དེ་ནི་ཐུ་ཤོས་ཅིག་མ་རིག་པ་ནོག། མ་རིག་པའི་མུན་པ་སེལ་ཏེ་ཤེས་རབ་དང་ལྡན་ཅེས་སི་ཕི་ཡ་དེ་ནི་ང་ཏང་མཆོད་མེ་ཕུལ་ཏེ་ཡིན་ཀྱག། ད་མཆོད་ཀོང་པོ་དེ་ནི་རང་རང་འབྱོར་པ་དང་བསྟུན་ཏེ། འོ་ད་དེ་ནི་ཀག་ཙེ་ཡོད་ན་འགྲིག་གི་ཀྱག། རྡོ་ཡོད་ན་འགྲིག་གི་ཀྱག། ཡ་ཟངས་སི་ཡོད་ན་འགྲིག་གི་ཀྱག། ར་གན་ནི་ཡོད་ན་འགྲིག་གི་ཀྱག། ཁྲོ་ལི་ད་ཅི་ཡོད་ནའང། དེ་ན་ཙོགས་ལ་དངུལ། དེ་ན་ཙོགས་ལ་གསེར། གསེར་ཀོང་དངུལ་ཀོང་ཟེར་ནས་ཡོང་བ་ནོག། འོ་ད་དེ་བོ་རང་འབྱོར་པ་དང་བསྟུན་ཏེ་ནོག། ད་མཆོད་མེ་ཕུལ་ཟ་ནས་འོ་ད་ང་ཏང་མཆོད་ཀོང་པོ་ཙོགས་པོ་ཚོད་ན་མེད་མཁན་ལག་མོ་ཡོང་དགོས་སོད་ཀ། དེ་མ་ཚད་པའི་དེ་ནི་མཆོད་མེ་ཕུལ་ལི་སང་སྔན་ལ་ང་ཏང་མཆོད་ཀོང་ངུན་དེ་ནི་མ་ལག་མོ་བཅོས་ཏེ་དེ་ནི་ཕུལ་དགོས་ཤེས་པོ་ཚོད་མེད་ཁག་ཅན་གྱུར་ར་ནོག། དེ་ནས་མཆོད་མེ་སྣུམ་ནང་ཨི་ཟུག་སོང་པ་སང་དེ་ནས་ཨི་བོ་དེ་ནས་ཨི་ཙོགས་ལ་དེ་ནས་མ་མང་པོ་རྒྱུན་རིང་མོ་ཆ་ན་ནག་པོ་ནང་དེ་ཟུག་ཆ་ནོག། དེ་འོན་དེ་ནས་བར་བར་ལ་ང་ཏང་ལག་མོ་བཅོས་ཏེ་དེ་བོ་ཡ་བྱ་སྟེ་དེ་ནས་ང་ཏང་ཅུ་ལིའི་ནང་སོགས་དེ་ཟུག་སྐྱུ་རིའི་ནང་སྐོལ་ཏེ་ལག་མོ་བཅོ་དགོས་ཤེས་པོ་ཁག་ཅན་ཡིན་ཀྱག་ད། ཀ་བོ་ང་ཏང་ལྕགས་རིགས་སི་མཆོད་ཀོང་ཡིན་ན། འོ་ད་དེའང་དེ་ནས་ཆེ་ཆུང་རང་ཨ་ཀ་ཟུག་ཞིག་ཡོད་ན་འགྲིག་ག་ནོག། འོ་ད་གྲངས་མང་ཉུང་བའང་རང་ཨ་ཀ་ཟུག་ཅིག་ཡོད་ན་འགྲིག་ག་ནོག། དེ་ཡ་ཅང་ཚད་ཅིག་གསུངས་ཏེ་མེད་ཀྱག་ལེ། བརྒྱ་མཆོད་ཕུལ་ན་འགྲིག་ག་ནོག། སྟོང་མཆོད་ཕུལ་ལ་ནོག། ཁྲི་མཆོད་ཟེར་ཏེ་ཕུལ་ཅེས་ཡོང་བ་ནོག། འབུམ་མཆོད་ཟེར་ཕུལ་ཅེས་ཡོང་བ་ནོག། དེ་མིན་པ་དེ་ནས་རང་རང་གཉིས་གཉིས་གསུམ་གསུམ་ལྔ་ལྔ་10་བདུན་ཙམ་སྐྱོགས་མཁན་ཕུལ་ན་འགྲིག་ག་ནོག། དེ་ནས་དེའང་ད་མཆོད་མེ་ཕུལ་ལ་ལ། ད་མཐུན་རྐྱེན་གསུམ་ཡོང་དགོས་སམ། གཅིག་པོ་གདོང་རས་པོ་ཡོང་དགོས། དེ་བོ་མ་ལག་མོ་ཡོང་དགོས་སམ། གཉིས་པ་མཆོད་མེ་ཕུལ་ཅེས་སི་རྒྱུ་ཙོགས་པོ་དེ་ནི་སྣུམ་ཡིན་ནོག་བ་ལེ། འོ་ད་སྣུམ་པོ་ཚོད་ན་མེད་མཁན་ལག་མོ་ཡོང་དགོས་སམ། དེ་ནས་སྣོད་ཆས་སྣོད་པོ་ཁོ་རང་མཆོད་ཀོང་པོ་ལག་མོ་ཡོང་དགོས་ས་ནོག་བ། ད་དེ་ནས་གཙོ་བོ་ཚང་མའི་སང་པོ་དེ་ནས་ཀུན་སློང་རྒྱལ་ལ་ཡོང་དགོས་ཤེས་པོ་ཚོད་མེད་ཡིན་ནོག་བ། ད་དེ་ལ་སེར་སྣ་གཡོ་སྒྱུ་ལ་སོགས་པ་འགྲན་སེམས་ད་དེ་ཟུག་མ་ནས་མེད་མཁན་ལག་མོ་ཡོང་དགོས་ཤེས་པོ་ཁག་ཅན་གྱུར་ཡོད་ཀྱག། ད་ཨི་མཆོད་མེ་ཨི་ཟུག་ཕུལ་ཅེས་སི་ཨི་ཟུག་པི་ན་མ་ན་ཁོ་རང་གདོང་རས་བཀྲམ་ཅེས་པོ་ཁོ་རང་ག་དེ་ནས་ཁྱད་ཆོས་ཆེན་མོ་ཡོད་ཀྱག། ད་གདོང་རས་པོ་བཀྲམ་ཟ་ནས་ཡང་དེ་ནས་ང་ཏང་དཔེར་ན་ཨི་བོ་མ་ཆུང་ནི་ནོག་བ་ནི། ད་ཨི་བོ་ལ་ཨི་དང་སྤེས་པའི་ཚད་དེ་དེ་ནས་ང་ཏང་གདོང་རས་བཀྲམ་ཅེས་པོ་ཤེས་དགོས་པ་ནི། ད་ཨི་བོ་ཆེ་རིག་ཡིན་ནོག་བ་ནི། ཨི་བ་ཨི་ནང་སྤེས་པའི་དེ་ནས་ཆེ་ཆུང་ནང་ཕྲ་རོམ་ག་ཟོ་ཅིག་དགོས་ཟེར། འོ་ད་དེ་བོ་ཤེས་དགོས་ཤེས་པོ་ཚོད་མེད་ཁག་ཅན་ཡིན་ཀྱག། དེ་མིན་ནི་མཆོད་ཀོང་པོ་ཆུང་ངུན་ཅིག་ག་མ་ནི་གདོང་རས་རོམ་པོ་ཅིག་བྲིམས་ཏེ་ཡོད་ན་དེ་ནས་དེ་བོ་ཅབ་མཆོད་མེ་སྤར་ར་ཅིག་ནང་དེ་ག་དེ་ནས་མཆོད་མེ་མེན་ཏོག་ཙོགས་ཤིག་ཆགས་ཏེ་ནང་མཆོད་མེ་ནལ་ཆེ་ནང་དེ་ཟུག་མ་ཚད་པའང་དེ་ནས་དུད་པ་ཡོངས་ཏེ་དེ་ནས་ང་ཏང་འོ་ད་སྐུ་གསུང་ཐུགས་སྐུ་ཐང་ལ་སོགས་པ་ད་རྟེན་ཡོད་ན་དེ་ཚང་མ་ནོངས་ཤེས་སི་རྒྱུ་ཆ་རུ་བ། དེ་ཙོགས་ཤིག་གི་ཁོའི་ཕྲ་རོམ་དེ་ཚང་མ་ཤེས་དགོས་ཤེས་སོ་ཁག་ཅན་ཡིན་ཀ། ད་དེའང་དེ་ནས་མཆོད་ཀོང་ང་ཏང་མཆོད་ཨི་ཟུག་གདོང་རས་བྲིམ་ཟ་ནས་ཕྲ་རོམ་ག་ཚོད་ཅིག་ཡོད་ན་ད་བྲིམ་ཆོག་པ་ལེ། དེ་བའང་དེ་ནས་གདོང་རས་པའང་ཚོད་མེད་ལག་མོ་གཙང་མ་ཡོང་དགོས་ཟེར་ཀ། ནག་པོ་དེ་ནས་དེ་ཟུག་ཤེས་མེན་པ་བོར་ཟ་ནས་ཡང་དེ་ནས་ཡོད་མ་ནས་དྲི་མ་ལ་སོགས་པ་དུད་པ་ཆ་མ་བཅུག་པ་ཐལ་ཚུབ་ཆ་མ་བཅུག་པ་ལག་མོ་བཅོས་ཏེ་བོར་དགོས་ཟེར་ནོ། དེ་ནས་དེ་ཡང་བྲིམ་ཟ་ནས། དེ་ནས་བདེ་མོ་བཅོས་ཏེ་བྲིམ་དགོས་ཟེར་ཀ་ཨི་ཟུག་བྱ་དེ་ནང་དེ་ནས་ང་ཏང་ཨི་ཟུག་བྲིམ་ཆོག་པ་ལེ། བྲིམ་ཟ་ནས་ཡང་དེ་ནས་ང་ཏང་བཅོས་ན་ཨི་ཀ་ནས་བཅོས་པ་སང་ད་ཆེན་མོ་ཡིན་ན་དུམ་བུ་གཉིས་བཅོས་ཏེ་བྲིམ་དགོས་པ་ལེ། ཨི་ཐེབ་ཆུང་མ་ཨི་ཀ་ཨི་ཟུག་ནན་དེ་ནང་ཨི་བོ་ནང་ང་ཨི་ཟུག་བྲིམ་དགོས་ས་ནོ། ཨི་བོ་ཅབ་བྲིམ་ཚར་དེ་ནང་དེ་ནས་ཨི་བོ་ཨི་ཀ་ཀན་དེ་ནང་དེ་ནས་ཨི་ངོས་པོ། ཨི་ངོས་པོ་ཕྱི་སོང་དེ་ནོ། དེ་གཉིས་ཀ་བཅུད་སོང་དེ་ནོ་པ་ད་དོན་དག་པོ་ལེ། ཨི་ཟུག་པའི་བྲིམ་སྟེ་ན་དེ་ནས་གཉིས་ཀ་ཧྲེལ་པ་སང་ཨི་ཟུག་པའི་ཆ་ཆོག་པ་ལེ། སོང་པ་སང་དེ་ནས་ཁོའི་གདོང་རས་སི་དབྱིབས་བཟོ་ཙོགས་སུ་ཆགས་ཏེ་ནོ་བ་ལེ། ཨི་གདོང་རས་པོ་དུམ་བུ་གསུམ་མ་བཏང་དགོས་སམ། ཀ་བོ་ཨ་མཆོད་ཀོང་ཡ་ན་བཙུགས་ཅེས་སི་དབྱིབས་ན་དེ་བོ་རྩ་བ་ཟེར་ནོ་དབྱིབས་རྩ་བ་འཇུག་པ། རྩ་བ་བོ་བརྟན་པོ་ཧྲན་ཏེག་ཡོང་དགོས་ཟེར་ཀ། པ་ཚུལ་ཁྲིམས་པོ་བརྟན་པོ་ཡོང་ཅེས་སི་བྱིན་རླབས་འཇུག་ཅེས་སི་ཁྱད་དེ་ནོ་བ་ལེ། དེ་ནས་དཀྱིལ་པོ་དེ་ནས་ལ་པ། ཏིང་ངེ་འཛིན་གྱི་མཚོན་དོན་ཡིན་ཀ། ཏིང་ངེ་འཛིན་གྱི་མཚོན་དོན་སོང་པ་སང་དེ་ནས་ཨི་བོ་འབུར་བཅོས་མཁན་ཅིག་ལྷོད་ལྷོད་ཅིག་ཡོང་དགོས་ཟེར་ཀ། ཏིང་ངེ་འཛིན་ཡོང་བ་ལ་དེ་ནས་སེམས་པ་ལྷོད་བཅོས་མཁན་ཅིག་ཚ་ག་ཚི་གེ་མེད་མཁན་ཅིག་ཧི་ལིང་ཧ་ལང་མེད་མཁན་ཅིག་དགོས་ས་ནོ། སེམས་རྒྱ་ཕབ་སྟེ་ལྷོད་བཅོས་མཁན་ཅིག་ཨོ་ད་དེ་བའི་མཚོན་དོན་ལ་ཡིན་ཀ། སེམས་པ་ལྷོད་ལྷོད་མེད་ན་དེ་ནས་ཏིང་ངེ་འཛིན་ཡོང་བ་མ་ནོ། དེ་ནས་མགོ་མ་ནས་པད་ཕྲ་མོ་ཀ་རྩེ་རྣོན་པོ་མ་ནས་ཙིབ་ཙིབ་ཡོང་དགོས་ཟེར་ཀ། དེ་བོ་ཅི་ཡིན་ཟེར་ན་ཤེས་རབ་ལེ། ཁྱོད་ཉམས་ལེན་ཅོ་ཅེས་ལ་དེ་ཤེས་རབ་པོ་ཚོད་མེད་ཁག་ཅན་གྱུར་ར་ནོ། ཤེས་རབ་པོ་དེ་ནས་རྣོན་པོ་ཡོང་དགོས་ཤེས། རིག་པ་ཟེར་ནོ། ཤེས་རབ་ཟེར་ན་ནི་རིག་པ་རྣོན་པོ་ཡོང་དགོས་ཤེས། ཆོས་ཐམས་ཅད་ཀྱི་གནས་ལུགས་ཇི་མ་ཇི་བཞིན་དུ་ཤེས་ཐུབ་ཅེས་ཟེར་ཕི་ཤེས་རབ་རྣོན་པོ་ཁག་ཅན་གྱུར་རེད་ཀ། ཨོ་ད་དེ་ཟུག་སོང་པ་སང་ཁོ་རང་གདོང་རས་གཅིག་པའི་ཀ་དེ་ནས་ཁྱད་ཆོས་གསུམ་རག་ལེ། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ། བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་དང་བསླབ་པ་ཤེས་རབ་ཀྱི་བསླབ་པ། བསླབ་པ་གསུམ་མཚོན་ནས་བརྗོད་ནོ། ད་ཅི་ཡ་ཟེར་ན་མཆོད་མེ་ཕུལ་ཏེ་དེ་བོ་དེ་ནས་ང་ཏང་རྒྱུད་ལ་ཡོད་མཁན་ནི་མ་རིག་པའི་མུན་པ་སེལ་ཏེ་དེ་ནས་ང་ཏང་ཤེས་རབ་རྒྱས་ཏེ་བསླབ་པ་གསུམ་མ་ཉམས་ལེན་ཅོ་ཅེས་ཡོང་ཅེས་སི་ཕི་ཡ་དེ་ནས་དམིགས་པ་ཅོ་དགོས་པ་ནི་ཨོ་ད་དེ་བོ་འགག་དེ་ནས་དེ་བོ་བཙུགས་ཟ་ནས་ཡང་དེ་ནས་ང་ཏང་ཨི་ཀ་མ་ནས་དྲང་པོ་ཅོས་ཏེ་བཙུགས་དགོས་ས་ནོ། ཡན་ད་ཡོན་ཏེ་ཅོས་ཤིག་དེ་ཟུག་ཤིག་མ་ནས་མ་ཡིན་པ་ལ་ཁོ་རང་དྲང་པོ་ཅོས་ཏེ་དེ་ནས་མ་ནས་རྩ་བ་བརྟན་པོ་ཡིན་ན་ཧྲན་ཏེ་ཁ་བཅུག་སྟེ་ཨོ་ད་དེ་ཟུག་བཙུགས་ཅེས་སི་ཁྱད་ཡོད་ཀ། བརྟན་པོ་ཅོས་ཏེ་དེ་ནས་མ་ནས་ཡོན་ཏེ་སོང་སྟེ་ན་ཨི་ཟུག་ལག་པས་སྲངས་ཏེ་དྲང་པོ་ཅོ་དགོས་ས་ནོ། འོ་ད་དྲང་པོ་ཅོ་ཚར་པའི་སྟིང་པོ་ནས་དེ་ནས་ད་དེ་ནས་ང་ཏང་མཆོད་མེ་ལྟེམ་ཅོ་བ་ལེ། ལྟེམ་ཅེས་སི་དེ་ནས་མཆོད་མེ་བང་འོ་ད་ལག་མོ། ད་ཁོ་དང་དེ་རིང་ང་ཏང་ལག་མོ་ཅོས་མཁན་ནི་མཆོད་མེ་དེ་ཟུག་ཐོབ་པའི་ནི་ནོ་བ་ལེ། དེ་མེན་ན་དེ་ནས་སྔན་མ་འོ་ནས་ལུགས་ཅོ་ན་དེ་ནས་མ་མང་པོ་ཞིག་མར་ཁག་ལ་ལ་སོགས་པ་དེ་ཟུག་ཞུས་ཏེ་ཅོ་རུ་བ་ལེ། དེ་འོ་ཙག་ཏག་རྒྱ་ལ་ཆོད་དེ་དེ་ལག་མོ་ཅོས་ཏེ་དྭངས་སིང་ཕེས་ཏེ་མེན་ནས་ཞུ་དགོས་ས་མེན་ནོག། དེ་མེན་ནས་དེ་ན་དར་ཆ་ནང་དེ་ཟུག་འདྲེས་མཁན་ཡོད་ན། ཙག་ཏག་རྒྱ་ལ་མ་ཆོད་མཁན་ཡིན་ན་དེ་ནས་མཆོད་མེ་ཕུལ་ཟེར་ན་ཙ་རག་ཙ་རག་ཟེར་ཏེ་དེ་ནས་མ་ནི་དེ་ཟུག་རྒྱ་ལ་ཆ་མི་རུ་བ་ལེ། ད་དེ་དེ་ན་སྟིང་མོ་ནས་དེ་ནས་མཆོད་མེ་ལྟེམས་ཏེ་ནང་ད་མ་ནི་མ་རིག་རིག་ཅིག་ལྟེམ་དགོས་ས་མེད་ཀག། དེ་ཡང་ཡོན་ཆབ་ཞུ་བ་ཙོགས་ལ་ང་ཏང་ནས་གང་ཙམ་ཞིག་མ་གང་ཙམ་ཞིག་བོར་དགོས་ས་མེད་ཀག། ཡང་མ་ནི་ཕེད་ཅིག་ཙོགས་ཁོ་དེ་ཟུག་ཡང་འགྲིག་ག་མེད་ཀག། འོ་ད་དེ་ཟུག་གི་མཆོད་མེ་ལྟེམས་པའི་སྟིང་མོ་ནས་དེ་ནས་མཆོད་མེ་སྤར་ཏེ་ནང་ཡང་ཨོ་མ་ཧུང་ད་རེ་སེ་ཙོགས་ལ། འབྲུ་གསུམ་གྱི་བྱིན་གྱིས་བརླབ་དགོས་ཟེར་ཀ་ཀ་ཟུག་ང་ཏང་ཡོན་ཆབ་ཀུན་ཞུ་ཟ་ནས། དེ་མིན་པ་ཡང་དེ་ནས་མར་མེ་སྨོན་ལམ་མ་ནས་མང་པོ་སྐྱོར་ཅེས་བརྗོད་དེ་ནོ། དཔེ་བྱས་ན་མ་ནས་བསྡུས་བསྡུས་བརྗོད་ཀ་ཁ་ཅིག་རྒྱས་པ་ཡོད་ཀ་མགོན་པོ་ཀླུ་སྒྲུབ་པའི་མཛད་མཁན་ད་དེ་ན་ཙོགས་ལ་རིས་སུ་མ་མཆིས་སོ་བླ་མ་སྐྱེས་ཆེན་དམ་པ་འོ་ནས་མཛད་མཁན་ནི་མར་མེ་སྨོན་ལམ་ཟེར་ནོ། ད་དེ་ཟུག་མ་ནས་མང་པོ་ཡོད་དེ་ནོ། དེ་ནས་ཡོངས་གྲགས་ཚིག་ཅིག་ང་ཏང་མ་ནས་བསྡུས་པ་ཞིག་ཁོ་ཤོ་ལོ་ཀ་གཅིག་པ་ཞིག་ཡོད་ཀ་དེ་ཟུག་ཞིག་དོན་ཤེས་ཏེ་བྱོན་ན་དེ་བོ་ན་མཉམ་པོ་བསམ་པ་བཏང་ཤེས་ན་ཚོད་ན་མེད་ཀ་རྩ་ཆེན་མོ་ཡིན་ནོ། དཔེ་བྱས་ན་མར་ཁུའི་རྒྱ་མཚོ་ཡོངས་སུ་འཁྱིལ་བའི་དབུས། ཕུན་ཚོགས་འོད་སྟོང་ལྡན་པའི་མར་མེ་དེ། མུན་པའི་བསྐལ་པ་མ་ལུས་བསལ་བྱས་ན། འགྲོ་རྣམས་སངས་རྒྱས་ས་ལ་བཀོད་པར་ཤོག། ངས་ཡི་མཆོད་མེ་ཕུལ་མཁན་པས་མ་རིག་པའི་མུན་པ་སེལ་ཏེ། དེ་ནས་ཤེས་རབ་ཀྱི་བློ་གྲོས་རྒྱས་ཏེ་མ་གྱུར་གྱི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་བཀོད་ཅེས་སི་རྒྱུ་ཡ་ཆ་ཤིག་བསམ་སྟེ་དམིགས་པ་བཅོས་ཏེ་ཕུལ་པ་སང་ཡི་བོ་ཚོད་ན་མེད་མཁན་ནི་མཆོད་པ་རྒྱ་ཆེན་མོ་ཞིག་གྱུར་ཏེ་ནོ། འོ་ད་དེ་ཟུག་གི་དེ་ནི་མཆོད་མེ་ཕུལ་དགོས་ཟེར། མར་ཁུའི་རྒྱ་མཚོ་ཡོངས་སུ་འཁྱིལ་བའི་དབུས། ཕུན་ཚོགས་འོད་སྟོང་འབར་བའི་སྒྲོན་ ཡར་ལ་མཆོད་མེ་ཕུལ་ཟ་ནེ་མཆོད་མེ་ཀ་པད་མ་ལབ་ཙེ་མེ་ལྕེབ་རང་བོ་སོགས་འབུ་ཙིག་མ་མང་པོ་ཞིག་ཤི་ཡ་ནོག། དེ་ཀུན་ཤི་མི་བཅུག་ཅེས་སི་ཕི་ཡ་མཆོད་མེ་སྤར་ཏེ་སྟིང་ནེ་ཤེལ་རིགས་སལ་ཏེ་འབུ་ཙིག་མི་ཤི་ཅེས་མཛད་དགོས། གལ་ཏེ་དེ་ཟུག་མཛད་མ་ཐུབ་ན་མཆོད་མེ་སྔ་ཏོག་མ་གཏོགས་ཕི་ཏོག་མ་ཕུལ་མོལ་ཏེ་གསུངས་ཏེ་འདུག། ད་དེ་མཆོད་མེ་ཕུལ་ཅེས་སི་དུས་ཚོད་ནང་དེ་ཚང་མ་ཧ་གོ་དགོས་སེད་ཀག་ལེ། ད་ཡར་ཙོགས་ཀུན་ན་ཡིན་ན་ང་ཏང་མཆོད་མེ་ཡིན་ན་ཟུག་གི་ཁོ་རང་ཕུལ་ཟ་ནེ་དེ་ཀ་དེ་ནེ་མེ་ལྕེབ་ལ་སོགས་པ་དེ་ཟུག་རང་བོ་དེ་ཟུག་མང་པོ་ཞིག་ཡོངས་ཏེ་དེ་ནེ་མཆོད་མེ་ནང་ཤི་རུ་བ་དེ་བོ་ནི་དེ་ཟུག་ཞིག་དེ་ནེ་གཞན་སེམས་ཅན་གྱི་སྲོག་ནན་ཅེས་ཤིག་ཙོགས་ཤིག་ག་དེ་མཆོད་པ་བོ་གྱུར་ན་དེ་ནེ་དེ་བོ་མ་འགྲིག་ག་ཡིན་ཀ། དེ་ཙོགས་སི་དེ་ནེ་མཆོད་མེ་ཡོན་འོ་ད་ཡོད་ན་ཡ་ཤེལ་གྱི་ཁེབས་ལ་སོགས་པ་དེ་ཟུག་བཅོས་ཏེ་ཕུལ་ན། དེ་ན་དེ་ནེ་འབུ་ཙིག་རང་བོ་དེ་ཟུག་མི་ཤི་ཅེས་སི་ཁྱད་ཡོད་ཀག། དེ་ཟུག་ཞིག་ཕུལ་དགོས། དེ་མིན་པ་དེ་ནེ་དང་དེ་རིང་ཡང་ང་ཏང་ཁོ་གློག་ཡོད་དེ་ནོག་གློག་གི་མཆོད་མེ་ཕུལ་ན་གློག་མཆོད་ཟེར་ཏེ་དེ་ནེ་དེ་ཡང་དེ་ནེ་མཆོད་མེ་ཕུལ་མཁན་དང་ཙོགས་ཡིན་ཀག་ལེ། འོད་གསལ་བ་དང་ཁམས་དྭངས་བ་དང་དེ་ཟུག་ཡོད་པ་སང་དམིགས་པ་དེ་ན་བཅོས་ན་ངའི་རྒྱུད་ལ་ཡོད་མཁན་ནི་མི་ཤེས་སི་མ་རིག་པའི་རྨོངས་པ་ཐམས་ཅད་སེལ་ཏེ་དེ་ནེ་ཤེས་རབ་ཀྱི་འོད་དང་ལྡན་ཏེ་དེ་ནེ་དགེ་སྡིག་སྤང་བླང་གི་ཉམས་ལེན་བཅོ་ཅེས་ལ་པ། ཤེས་རབ་གསལ་བ་ཞིག་ཐོབ་ཤིག་བསམ་སྟེ་མཆོད་མེ་ཕུལ་ལེ་ན། འོ་ད་དེ་གློག་མཆོད་ནང་དེ་འོ་ནས་འགྲིག་ཡོད་ཀག། ད་དེ་ཡང་དེ་ནས་མང་པོ་ཞིག་གིས་ང་ཏང་ངའི་དུ་དགོན་པ་ཁག་དེ་ཟུག་བ་ཆ་ཟ་ནས་འདུ་ཁང་ངོ་ནས་ན་དེ་ནས་ཆ་ཟ་ནས་མཆོད་ཀོང་ལ་སོགས་པ་དེ་ཟུག་གྲ་སྒྲིག་མེད་ཟ་ནས་ཁ་ཅིག་ལ་ལ་བའི་ཁྱད་བཅོས་ཏེ་ནང་ཨ་ནེ་ཀ་མཆོད་མེ་ཕུལ་ཏེ་ཡོད་ཀ་ནུ་ནི་ཀ་ལྟེམ་སལ་འདུག་བ་ལེ། དེ་ལྟེམ་ཚུལ་བང་ཤེས་དགོས་སེད་ཀག་ཡང་། ད་ཁོ་ལྟེམ་ན་འགྲིག་ཅེས་འདུག་ག། མཆོད་མེ་མི་ན་ལོག་ག་འོད་གསལ་པོ་འབར་ཅེས་སི་འདུག་ག། འོ་ད་དེ་ཟུག་ཅིག་ཚད་ཤེས་ཏེ་ལྟེམ་དགོས་ཤེས་པོ་ཁག་ཅན་ཡིན་ཀག། དེ་མིན་ནི་ལྟེམ་ཅན་དང་ཟེར་ཏེ་ནང་མུན་ལ་ལྟེམས་ཏེ་ནང་དེ་ནི་མཆོད་མེ་འོད་གསལ་ཡིན་འབར་ཡིན་ཡོད་མཁན་པོ་དེ་ནི་ནལ་ཆ་ན་དེ་ནི་དེ་བོ་མ་འགྲིག་ག་ནོག།